མི་བསྐྱོད་རྡོ་རྗེ་སྐུ་བལྟམས་པའི་གི་དུས་ཚོད་རུབ་དེ་ག་རེ་ཟེར་ན། ཨ་ནི་མེ་མོ་ཡོས་ཀྱི་ལོ་ཧོར་ཟླ་11པའི་ཡ་ཟླའི་ཚེས་14། ཕལ་ཆེར་1507 དེ་འདྲ་ཆགས་ཀྱི་མེད་འགྲོ། དེའི་གི་ད་ཉིན་མོ་དེ་ལ་ཡ། ཡུམ་ལ་ཡ་ཅིག་མ་བདེ་བ་དང་ཅིག་སྡུག་བསྔལ་བའི་གི་རྣམ་པ་རུ་གང་ཡང་མེད་པའི་ཐོག་ནས་ཅིག་སྐུ་བལྟམས་པ་ཡིན་པ་རེད། སྐུ་བལྟམས་ནས་སྐུ་བལྟམས་མ་ཐག་ཏུ་ཨ་ནི་ལམ་སང་དཔེ་ཙོག་ཙོག་ཅིག་བཞུགས་བྱས། ཨ་ནི་ཕྱག་གཡས་པ་དེ་གིས་ཨ་ནི་སྤྱི་བོ་ནས་ཞལ་བར་དུ་ལ་དཔེ་བྱུག་བྱུག་རོབ་ལན་གསུམ་བྱས་བྱས། ཨ་ནི་དེའི་རྗེས་ལ་ཡ་དཔེ་ཨག་སྟོང་ཆུང་ཆུང་ཅིག་ཨ་ཟེར་ཅིག་ཡོད་རེད་པ། ད་ཨ་ནི་ཅིག་ཨ་ཆུང་ཆུང་རུབ་བརྒྱབ་བྱས། ཅུང་ཟད་གླལ་བ་མཛད་བྱས། ཨ་ནི་གསུང་གསལ་པོ་ཞེ་དྲག་མེད་པ་ཅིག་གིས་ཨ་ནི་ང་ནི་ཀརྨ་པའོ། ང་ནི་ཀརྨ་པའོ་ཟེར་ཅིག་ད་དེ་འདྲ་ཅིག་གིས་ལན་གཉིས་གསུམ་རུབ་ཅིག་གསུངས་སོང་། དེའི་སྐབས་ལ་ཡ་ཅིག་སྐུ་འཁྲུངས་པའི་གི་དེའི་ཉིན་མོ་དེ་ལ་ཡ་ཅིག་ནམ་མཁའ་ལ་ཡ་ཅིག་འཇའ་འོད་ཤར་དང་ཅིག་མེ་ཏོག་གི་ཆར་བབས་ཡ་དང་། ཨ་ནི་ཅིག་སྤོས་དྲི་མ་ཞིམ་པོ་དེ་འདྲས་ཀྱི་དཔེ་ཅིག་དྲི་བཟང་ཁ་རུ་དང་། ལྷག་པར་དུ་ཅིག་ཁོ་རང་ཚོའི་གི་ཁང་པའི་ཐོག་ཁའི་སྒང་ལ་ཡ་འཇའ་ཡི་ཀ་བ། ས་གཞི་ནས་ཡར་གནམ་ལ་ཡར་དེ་ནི་ཀ་བ་ནང་བཞིན་འཇའ་ཟུག་བསྡད་པ་དང་། ད་ནང་བཞིན་གྱི་ཡུམ་ལ་ཡིན་ན་ཡང་ཅིག་དྲི་བཟང་པོ། ཨ་ནི་ཞག་པོ་དུ་མ་ལ་ཡ་དཔེ་ཅིག་ཁ་བདེ་ཡ་རུ་དེ་འདྲས་བྱུང་ཡིན་པ་རེད། དེ་ནས་རྗེ་བཙུན་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་པའི་གི་ཉིན་མོ་དེ་དང་། དེ་ནས་མིང་གོང་མ། ད་ལོ་རྒྱུས་རྙིང་པ་དེ་ཚོ་ནང་ཅིང་ཏེ་ནས་ཅིག་ལབ་ཀྱི་འདུག་བ། དངོས་གནས་བྱས་ན་ད་རྒྱ་སྐད་ཐོག་ལ་ཀྲང་ཏེ་ཟེར་བ་རེད། དེ་རྒྱལ་པོ་དེ་གསེར་ཁྲི་ལ་ཡ་མངའ་གསོལ་ཞུས་པའི་དུས་ཚོད་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད་གསུངས་ཤག་ད་དེ་ལྟ་དེ་མིང་གོང་མ་དེ་སྐབས་འདི་ལ་ཡང་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། མིང་གོང་མ་དེ་ཡང་ཁོང་ཏོག་ཙམ་མི་འདྲ་བ་ཞིག་ཡོད་རེད། ག་རེ་ཟེར་ན། ཁོང་གིས་ཁོ་རང་ཀརྨ་པའི་སྤྲུལ་པ་ཡིན་ཞེས་གསུང་གི་འདུག་བ། ཁོ་རང་ཀརྨ་པའི་སྤྲུལ་པ་ཡིན་ཞེས། ད་ལྟ་ལོ་རྒྱུས་ནང་ལོགས་ལ་ཡང་འཁོད་ཡོད་རེད། ཨ་ནི་ཀརྨ་པའི་སྤྲུལ་པ་ཡིན་ཞེས་གསུངས་པ་དང་། ད་ག་ནང་བཞིན་ཨ་ནི་ཁོང་གིས་མི་བསྐྱོད་རྡོ་རྗེ་དེ་རྒྱ་ནག་ཏུ་གདན་འདྲེན་ཡག་གི་ཅིག་གསེར་ཡིག་པ་བཏང་པ་ལ་སོགས་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། ད་དེ་གནངས་ཉིན་ཕལ་ཆེར་ཞུ་དགོས་མེད་འགྲོ་བསམ་དྲན་འདུག་ད་དེ་ལ་ཡང་ཅིག་ལོ་རྒྱུས་འདྲ་མི་འདྲ་ཅིག་མང་ཐག་ཆོད། ད་ལྟ་ང་ཚོའི་བོད་ཡིག་ནང་ལ་མེད་པ་རྒྱ་ཡིག་ནང་ལ་ཡོད་བསྡད་པ་དེ་འདྲས་མང་པོ་ཞིག་འདུག་བྱས་ཙང་དེ་ག་དེ་ཚང་མ་ལ་ཅིག་རུག་རུག་བྱས་བྱས་ཅིག་ཞུས་བཞག་ན་ཡག་པོ་ཅིག་མེད་འགྲོ་བསམ་དྲན་སོང་། ད་མདོར་ན། སྐུ་འཁྲུངས་པའི་རྗེས་ལ་ཡ། ཨ་ནི་ད་ལྟ་མི་བསྐྱོད་རྡོ་རྗེ་གི་སྐྱེས་པའི་རབས་བྱས་བྱས་རྒྱལ་བ་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་བཞག་པ་དེའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། བདག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་དང་། ཀརྨ་པ་ཀརྨ་ཞེས་དང་། ཨ་ཨ་ཨི་ཨི་ཞེས་པ་ཙམ་བརྗོད་པ་ལ་བརྟེན་ནས་སྐྱེ་བོ་དེར་འདུས་པ་བྱིས་པ། དེར་འདུས་པ་འགས་བྱིས་པ་འདི་ནི་ཐམས་ཅད་མཁྱེན་པ་ཀརྨ་པ་ཆོས་གྲགས་རྒྱ་མཚོ་སྐུ་སྐྱེའོ་ཞེས་གླེང་བར་གྱུར་ཏོ། འོ་ད་ཞེས་གསུངས་པ་ནང་བཞིན་བྱས་ནས། སྐུ་འཁྲུངས་པའི་རྗེས་ལ་ཡང་མི་མང་པོ་ཅིག་སྐད་བཏང་མ་དགོས་པར་རང་དབང་མེད་པར་སྐུ་མདུན་ལ་འོངས་ནས། ཨ་ནི་དེ་ནས་གཅིག་གིས་གཅིག་ལ་ལབ་ནས་ད་ངོམ་ཟེར་ཡ་དེ་ཁོང་འཁྲུངས་སའི་ས་ཆ་དེ་རེད་པ། ངོམ་ལ་ཡང་ཀརྨ་པའི་གི་ཨ་ནི་ཡང་སྲིད་འཁྲུངས་འདུག་ཟེར་ཡ་ཅིག་ད་དེ་འདྲས་ཀྱི་དཔེ་སྐད་གྲགས་རང་བཞིན་གྱིས་ཁྱབ་སོང་། ད་དེ་ནས་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་ནས། སྐུ་འཁྲུངས་པའི་ཟླ་བ་དེ་གི་ཚེས་13གྱི་ཉིན་མོ་དེ་ལ་ཡ། ཨ་ནི་སི་ཏུ་བཀྲ་ཤིས་དཔལ་འབྱོར་དེ་ཨ་ནི་ས་ཆ་དེ་ལ་ཡ་ཕེབས་པ་དང་ཁ་ཐུག་བརྒྱབ་པ་རེད། དེ་ཁ་ཐུག་བརྒྱབ་དུས་ས་ནས་ཨ་ནི་ཁོང་གི་ཡབ་ཨ་ལྕམ་དེ་སི་ཏུ་རིན་པོ་ཆེ་མཇལ་ཁ་བཅར་ནས། ཨ་ནི་དཔེ་དྲུང་པ་ལགས། ད་ང་ཚོ་ལ་ཡ་དཔེ་བྱིས་པ་ཡ་མཚན་ཅན་ཞིག་དཔེ་སྐྱེས་སོང་། ཁོས་ད་ཀརྨ་པའི་ཡང་སྲིད་ཡིན་ཟེར་གྱི་འདུག་ཁོ་རང་གིས་ལབ་ཀྱི་འདུག་དེ་འདྲ་ཡིན་དུས་དེ་གང་ཡིན་ན་བྱས་བྱས་བཀའ་འདྲི་ཞུ་དུས་ས་ནས། ཨ་ནི་ལམ་སང་སི་ཏུ་རིན་པོ་ཆེ་ལ་ཡང་ཀརྨ་པ་སྐུ་གོང་མའི་གི་མ་འོངས་ལུང་བསྟན་མཛད་པའི་ཕྱག་བྲིས་ཅིག་ཡོད་པ་དེ་ལམ་སང་གཟིགས་བྱས། ཨ་ནི་དེ་ཕྱག་བྲིས་དེ་ལ་གཟིགས་ཀྱིན་གཟིགས་ཀྱིན། ཨ་ནི་ཡབ་ལ་ཡང་བཀའ་འདྲི་གནང་བྱས། ཁྱེད་རང་ཚོའི་ཡབ་དང་ཡུམ་གྱི་མིང་ལ་ག་རེ་ཟེར་གྱི་ཡོད། ཨ་ནི་ཁང་པའི་རྟགས་ལ་ཡང་ཁང་པའི་གི་རྟགས། ཁང་པའི་ སྒང་དེ་ལ་ཡ་ཨ་ནི་ཤུག་པའི་ཕུང་པོ་ཅིག་ཡོད་རེད་པས། ཨ་ནི་འོག་ལ་ཡ་ཆུ་མགོ་ཅིག་ཡོད་རེད་པས། ཨ་ནི་གའི་སྒོ་དེ་གི་ཁ་བསྟན་ས་དེ་ཤར་ཕྱོགས་རེད་པས་ཟེར་བྱས་དེ་འདྲའི་བཀའ་འདྲི་གནང་བ་རེད། དེ་དུས་ཙང་ནས་ཨ་ནི་ཡབ་ཀྱིས་ད་ངའི་མིང་ལ་ཡང་ཨ་ལྕམ་ཟེར་གྱི་ཡོད། ཨ་ནི་ཡུམ་ལ་ཡང་བླ་མ་སྒྲོན་ཟེར་གྱི་ཡོད་རེད། ཨ་ནི་ཁང་པའི་ལྟག་དེ་ལ་ཡང་ཤུག་པའི་ཕུང་པོ་ཅིག་ཡོད་རེད། འོག་ལ་ཡང་ཆུ་མགོ་ཅིག་ཡོད་རེད། ཨ་ནི་ཁང་པའི་སྒོ་ནས་ལྷོ་ལ་ཡང་ཁ་ཕྱོགས་ནས་ཡོད་རེད་ཅེས་དེ་ཞུ་དུས་ཙང་ནས། འོ་ད་གཞན་དག་ཚང་མ་མཐུན་པོ་འདུག་ད་ཁྱོད་རང་གི་མིང་འདི་ཏོག་ཙམ་མི་མཐུན་པ་འདུག་ག་རེ་ཟེར་ན་ཨ་ནི་ཞལ་ཆེམས་ཀྱི་ནང་ལོགས་ལ་ཡབ་ལ་བྱམས་པ་བྲིས་འདུག་ཨ་ནི་ཡུམ་ལ་བླ་མ་མཚོ་བྲིས་འདུག་དེ་ཏོག་ཙམ་མི་མཐུན་རེ་འདུག་ཟེར་བྱས་གསུངས་ཡིན་པ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་ཡབ་ལ་ཡང་རྩོད་གཞི་ཡོད་རེད་ཞུས་ཡིན་པ། དེ་ནས་ཡིན་དུས་ཙང་ཡབ་དེ་སྲས་བྱ་བྲལ་བྱམས་པ་བཤེས་གཉེན་རེད་གསུང་ཡག་ཅིག་དང་། ད་དེ་ནས་ད་ལྟ་དེ་ཨ་ལྕམ་རེད་གསུང་ཡག་ཅིག་གཉིས་ཡོད་རེད་པ། ད་དངོས་གནས་བྱས་ན་ཁོ་རང་གཉིས་ཀ་ལོ་ལ་བྱམས་པ་དང་བྱམས་མ་ཟེར་བྱམས་ཟེར་ཡག་གི་ཁོ་རང་མིང་དེ་ཡོད་བསྡད་པ་རེད་དོ། ད་ཡིན་པའི་ནས་མིང་དེ་བརྒྱ་ཆ་100་ཐམ་པ་མཐུན་པ་ཅིག་མེད་པ་ཡིན་པ་རེད། ད་དེ་ཡིན་དུས་ཙང་ནས་གཅིག་བྱས་ན་སྲས་བྱ་བྲལ་ཁོ་རང་མེད་འགྲོ་བསམ་བསམ་རུ་ཞིག་འདུག་བ། ད་གང་ལྟར་དེ་འདྲ་བྱས་ནས། ད་ཡབ་ཀྱི་མིང་འདི་ཏོག་ཙམ་མཐུན་མ་སོང་གསུངས་ཡིན་པ་རེད། དེ་ནས་ད་ནང་བཞིན་གྱི་ད་ནི་ཡོས་ལོ་ལ་ཡང་སྐུ་འཁྲུངས་པ་ཡིན་པ་ཡིན་ན་སྐུ་ཚེ་ལ་ཡང་ཏོག་ཙམ་བར་ཆད་འདུག་དེ་འདྲ་ཡིན་དུས་ཙང་ནས། ཨ་ནི་འབྲུག་གི་ལོ་ཟླ་བ་གསུམ་པའི་བར་དུ་ལ་ཡང་ཨ་ནི་གསང་བ་བྱས་ནས། ཅེས་ག་རེ་ཞུ་རེད། བསྡད་དགོས་རེད་བྱས་བྱས་ཨ་ནི་འདི་འདྲས་ཀྱི་བཀའ་སློབ་ལམ་སྟོན་གནང་། ཨ་ནི་དེ་བཞིན་དུ་བསྟན་བསྡུས་རིལ་བུ་བདུན་དང་རས་ཁ་གང་ཅིག་དང་། ཨ་ནི་མར་ཅིག་དང་ཨ་ནི་ཇ་སྡེར་མ་གང་དང་གུ་གུལ་དཀར་པོ་དང་ནག་པོ་འདྲེས་བསྡད་པ་དེ་འདྲས་ཁ་ཤས་ཅིག་བསྐུར་གནང་ཅིག་བསྐུར་གནང་བྱས་ཨ་ནི་ད་གུ་གུལ་འདི་བདུག་ཨ་ནི་བསྟན་བསྡུས་རིལ་བུ་དེ་ཨ་ནི་ཞལ་ལ་ཡར་དྲོངས། ད་སྤྲུལ་སྐུ་ཡིན་པ་ཡིན་ན་སྤྲུལ་སྐུ་དངོས་གནས་ཡིན་ན་ནི་ཨ་ནི་གང་ཡོང་གི་མ་རེད། ད་སྤྲུལ་སྐུ་དངོས་གནས་མིན་ན་ཨ་ནི་སང་ཉིན་ནས་རྟགས་མཚན་རེ་བ་ཅིག་ཡོང་གི་རེད། ད་དོ་དགོང་དགོང་དག་ཅིག་བྱས་ན་ཨ་ནི་ཁོང་གིས་ཅིག་མར་ཞལ་ནས་མར་ཅིག་ཚིག་བཞིའམ་ཚིག་གསུམ་རེ་བ་ཅིག་དེ་འདྲའི་གང་རུང་ཅིག་གསུང་སྲིད་ཀྱི་རེད། ད་དེ་འདྲའི་གསུངས་བྱུང་ན་ཨ་ནི་ཁྱོད་རང་ངའི་རྩ་ལ་ཡར་ཚུར་ཡོང་བྱས་ཨ་ནི་ང་ལ་ཡར་ལོབ་ཤོག་ཅེས་བཀའ་གནང་རེད། ཨ་ནི་ཅིག་ཡབ་ཀྱིས་སི་ཏུ་རིན་པོ་ཆེ་གིས་བཀའ་གནང་པ་ནང་བཞིན་བྱས་ནས་ཨ་ནི་སྤོས་དེ་ཚོ་ཕར་བདུག་ཨ་ནི་བསྟན་བསྡུས་རིལ་བུ་དེ་ཚོ་ཞལ་ལ་ཡར་དྲངས་ནས། དེ་ནས་ཡབ་ཀྱིས་ཁོང་ལ་ཡང་ད་ཁྱོད་རང་ཀརྨ་པའི་སྐུ་སྐྱེ་ཡིན་ཟེར་གྱི་འདུག་ཨ། ད་འདི་སི་ཏུ་རིན་པོ་ཆེ་གིས་ཁྱེད་ལ་རྔན་པ་འདི་འདྲས་བསྐུར་ཡོང་བ་རེད་ཅེས་བྱས་ཞུ་དུས་ཙང་ནས། ཞུ་དུས་ཙང་ནས་ད་ན་སྤྲུལ་སྐུ་གིས་ད་ན་བཟའ་རྔན་པ་དེ་ཚོ་ཏོག་ཙམ་ཕྱིས་དྲགས་སོང་། ཨེ་མ་ཧོ། ང་ལ་ཐེ་ཚོམ་མ་བྱེད། ང་ནི་ཀརྨ་པ་ཡིན་བྱས་བྱས། ད་དེ་འདྲས་གསུངས་པ་དང་། ད་ག་ནང་བཞིན་ད་དུང་ཚིགས་བཅད་ཁ་ཤས་རེ་བ་ཅིག་གསུངས་སོང་དེ་ཡིན་ན་ཡང་དེ་ཡབ་ཀྱི་བློ་ལ་ཟིན་མ་སོང་། ད་དེ་འདྲས་གསུངས་ཡིན་པ་རེད། དེ་ནས་དེའི་རྗེས་སུ་ཨ་ནི་སི་ཏུ་རིན་པོ་ཆེ་གིས་ཨ་ནི་སྤྲུལ་སྐུ་བརྟག་དཔྱད་བྱེད་ག་སྦྱིན་བདག་མཚོ་སྐྱེས་ཟེར་ཡག་ཅིག་བཏང་གནང་ནས། དེ་བཏང་ནས་ཨ་ནི་མི་མང་པོ་ཅིག་འཛོམས་ནས་དེ་འཛོམས་ས་དེ་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་གིས་མ་ཎི་ཡིག་དྲུག་ཚར་བདུན། ཨོ་དེ་འདྲ་གསུངས་གནང་ཡོད་པ་རེད། ད་དེ་ནས་ད་སྐུ་འཁྲུངས་ས་དེ་དང་དེ་ད་དེ་ངོམ་ས་སྒང་པ་ཟེར་ཡག་གི་དགོན་པ་དེ་ཐག་ཉེ་པོ་ཞིག་ཡོད་ཟེར། ངོམ་ས་སྒང་པ་ཟེར་ཡག་གི་དགོན་པ་དེ་ག་རེ་ཟེར་ན། དགོན་པ་དེ་ཕྱག་བཏབ་མཁན་དེ་ཀརྨ་བཀའ་བརྒྱུད་པ་ཡིན་པ་བྱས། ཀརྨ་པའི་སློབ་མ་ཡིན་པ་བྱས། ཡིན་ནའི་སྐབས་དེ་དུས་ཙ་ན་ཆོས་བརྒྱུད་དེ་དགེ་ལུགས་པ་ཆགས་བསྡད་ཡོད། དེ་ནས་དེའི་གི་གྲྭ་པ་དེ་ཚོས་ད་ང་ཚོ་དགའ་ལྡན་པའི་ཞེན་ཁོག་ད་མི་བྱེད་ཟེར། ད་ང་རང་ཚོ་དགོན་བདག་དེ་ནི་ཀརྨ་པ་རེད། དེ་འདྲ་ཡིན་དུས་ཙ་ནས་སང་ཉིན་ང་ཚོས་ཇ་དང་མར་གང་འཛོམས་རུ་བྱས་ནས་ཨ་ནི་དེ་ད་དེ་ལྡ་ལི་ཟེར་མ་རེད། ད་ཨ་ལྕམ་ལ་ལྡ་ལི་ཟེར་བ། ལྡ་ལི་གི་བུ་དེ་ཀརྨ་པ་ཡིན་ཟེར་གི་འདུག་དེའི་རྩ་ལ་ཅིག་འགྲོ་ཟེར། ད་ང་ཚོ་ཅིག་འགྲོ། ག་འདྲས་ཅིག་འདུག་ལྟ་ག་འགྲོ་ཟེར་ལབ་ནས་ད་ལྟ་ག་ཕྱིན་པ་རེད། ལྟ་ག་འགྲོ་དུས་ཙ་ནས་ཨ་ནི་དེ་ད་དེ་སྤྲུལ་སྐུ་པའི་ཐུགས་མཉེས་པའི་ཚུལ་རུ་བྱས་བྱས་ཨ་ནི་གསུང་ཆེན་པོའི་སྒོ་ནས་པའི་མ་ཎི་ཡིག་དྲུག་དང་ཨ་ལི་ཀ་ལི་ལ་སོགས་པ་དེ་འདྲས་གསུངས་ཡིན། དེ་དུས་ཙ་ནས་ཨ་ནི་དེར་ཡོད་པ་ཚང་མ་ལོ་པས་ཅིག་ངོ་མཚར་སྐྱེས་བྱས་པས་བྱིས་པ་སྐྱེས་མ་ཐག་པ་དེ་འདྲས་པའི་གསུང་འདི་འདྲས་བྱོན་པ་ངོ་མཚར་ཆེ་སྐྱབས་སུ་མཆི་ཟེར་ནས་ཨ་ནི་དད་པ་སྐྱེས་པ་ཡིན་པ་རེད། ད་དེ་ནས་དེའི་རྗེས་ལ་ཡ་ད་ཕལ་ཆེར་ཟླ་བ་གསུམ་ཙམ་ཅིག་གི་སྐབས་ལ་ཡ་ཨ་ནི་ད་ཕྲུ་གུ་ལ་ཡ་དེ་ཚེམས། སེའུ་ཟེར་མ་ཚེམས་ཆུང་ཆུང་ཟེར་བ། ཚེམས་ཆུང་ཆུང་ཡུངས་དཀར་འདྲ་བ་དེ་འདྲས་ཅིག་གཉིས་བྱུང་བ་རེད། དེ་ལ་ཡ་ཡབ་དེ་གིས་ལག་པས་ཐུག་ནས་ཨོ། ད་ཁྱོད་ལ་ཡ་སོ་སྐྱེས་ནས་སོ་གསར་པ་སྐྱེས་ནས་ད་དེ་ངའི་གི་སྤུན་ཟེར་མ་རེད་སྤུན་ཀྱག་ཟ་ཡག་གི་འདྲེ་སོ་མེད་འགྲོ་ཟེར་བྱས་ལབ་དུས་ཙ་ནས་དེའི་མཚན་མོ་ད་ག་རང་ལ་ཡ་བའི་སེའུ་དེ་གཉིས་མེད་པ་བྱས་བྱས། ག་རེ་ཟེར་ད་ཅིག་ཡལ་སོང་རེད། དེ་ནས་བཟུང་སྟེ་དེའི་རྟེན་འབྲེལ་གྱི་རྟེན་འབྲེལ་ཏོག་ཙམ་ལོག་ནས་འཇག་དེ་ཏོག་ཙམ་དིག་པའི་གི་རྣམ་པ་རུ་བྱུང་བ་རེད། དེ་ནས་ཡིན་དུས་ཙ་ནས་མི་བསྐྱོད་རྡོ་རྗེ་དུས་ཕྱིས་སུ་བར་དུ་ཞལ་དེ་ཅུང་ཟད་མ་བདེ་རུ་ཅིག་ཡོད་པ་ཅིག་འཇག་དེ་མ་བདེ་ཡོད་པ་ཅིག་ད་དེ་འདྲས་ཀྱི་རྣམ་པ་རུ་ཅིག་དུས་ཕྱིས་སུ་བར་དུ་ཡོད་བསྡད་པ་ཡིན་པ་རེད། ད་མདོར་ན། དོན་དག་རྡོག་རྡོག་འདི། སྐུ་འཁྲུངས་མ་ཐག་པ་ནས་བཟུང་སྟེ་ཨ་ནི་ཅིག་ཚིགས་བཅད་དང་ཚིག་ལྷུག་དང་ད་ག་ནང་བཞིན་ཅིག་སྔོན་གྱི་གྲྭ་པ་ངོས་འཛིན་གནང་ཡག་དང་ད་ག་ནང་བཞིན་གྱི་ཅིག་སྔར་མཇལ་མ་མྱོང་བའི་མི་དེ་ཚོ་ལ་ཅིག་ལོ་རྒྱུས་གསུང་ཡག་དང་ཡིག་དྲུག་གསུང་ཡག་དང་ད་ག་ནང་བཞིན་གྱི་རྡོ་རྗེ་སྐྱིལ་ཀྲུང་ལ་སོགས་པ་དེ་འདྲའི་གི་དཔེ་ཅིག་རྡོ་རྗེ་སྐྱིལ་ཀྲུང་བཀྱག་ཡག་ལ་སོགས་པའི་ཅིག་སྐུ་གསུང་ཐུགས་ཀྱི་རྣམ་འགྱུར་མང་པོ་ཅིག་གིས་དེ་མི་མང་པོ་ལ་ཡང་ཅིག་ངོ་མཚར་སྐྱེ་དགོས་ཡག་རེད་པ། དེ་འདྲའི་གནས་ཚུལ་མང་པོ་བྱུང་ཡིན་པ་རེད། ད་ཡིན་པ་ནི་རེ་རེ་བཞིན་དུ་བསྡད་ཞུ་ཡག་གི་དུས་ཚོད་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ད་མདོར་ན་ཅིག་ཁོ་ར་ཀརྨ་པ་དེ་འཁྲུངས་པར་ཀརྨ་པ་དེ་རེད་འདུག་ཟེར་ཡག་རེད་པ་ཅིག་ཚང་མ་ལོ་ཅིག་རྩོད་མེད་ཡོངས་གྲགས་རེད་པ་ཅིག་བྱུང་རྗེས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སྐབས་དེ་དུས་ས་ནས་ད། ས་ཆ་དེའི་ཕྱོགས་ལ་ཡ་ཅིག་དབང་ཆ་ཟེར་ན་འདྲ་འདུག་དབང་ཆ་ཆེ་ཤོས་རྒྱུ་ཤུགས་སྟོབས་ཤུགས་ཆེ་ཤོས་ར་བ་དེ་ད་སྡེ་པ་གསུམ་གྲུབ་ཅིག་འདུག་བ། གཅིག་དེ་རི་བོ་ཆེ་བ་རེད། གཅིག་དེ་ནི་ལྷོ་རོང་རེད། ཨ་ནི་གཅིག་དེ་ག་རེ་ཡིན་ན་གཅིག་དེ་ཡིན་ཟེར་ཡོད། ག་རེ་ཟེར་རྒྱ་སྟོན་པ་ཡིན་ཟེར་ཡོད། འོ་ད་དེ་གསུམ་རེད་འདུག་བ། དེ་ནས་ཡིན་དུས་ཙང་ནས་ཨ་ནི་དུས་ཚོད་རིང་པོ་མ་ཕྱིན་པ་བྱས་བྱས་ཨ་ནི་སྟག་ལུང་ཕྱི་ཐང་གི་གདན་ས་རི་བོ་ཆེ་ནས་གདན་འདྲེན་ཞུས། ཨ་ནི་ལྷོ་རོང་གི་སྡེ་པས་གདན་འདྲེན་ཞུས་ནས་དེ་འདྲས་ཀྱི་གདན་ཞུའི་ཡི་གེ་སླེབས་པ་རེད། གདན་ཞུའི་ཡི་གེ་སླེབས་ནས་ཨ་ནི་སྤྲུལ་སྐུ་དགུང་ལོ་ག་རེ་ཟེར་སྤྲུལ་སྐུ་ཟླ་ངོ་7་བཞེས་པའི་སྐབས་ལ་ཡ་ཨ་ནི་རི་བོ་ཆེ་ལ་ཡ་ཕེབས་ཡིན་པ་རེད། ད་རི་བོ་ཆེ་དེ་ང་ཚོ་སྟག་ལུང་གི་མར་ཐང་གི་གདན་ས་ཆེན་པོ་ཞེ་པོ་ཅིག་རེད་བ། ཁམས་ཕྱོགས་ཀྱི་སྟག་ལུང་གི་གདན་ས་ཆེན་པོ་ཅིག་རེད་བ། ད་དེ་རི་བོ་ཆེ་ལ་ཕེབས་པ་ཡིན་པ་རེད། ད་དེའི་སྐབས་ལ་ཡང་རི་བོ་ཆེ་གི་ད་རྗེ་དྲུང་དེ་འཇིག་རྟེན་དབང་ཕྱུག་ཟེར་ཡག་དེ་ཡིན་པ་རེད། ད་འཇིག་རྟེན་དབང་ཕྱུག་ཟེར་ཡག་དེ་སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཐོག་མར་ཅིག་དེ་ལ་ཡང་ཅིག་བདག་པོ་རུ་བསྐྱོན་བྱས། ཨ་ནི་ད་ག་ནང་བཞིན་གྱི་མ་ཅིག་ཟས་གོས་ལ་སོགས་པའི་གི་མཐུན་རྐྱེན་སྦྱར་ཡག་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བྱུང་ཡིན་པ་རེད། ཨ་ནི་ཕྱིས་སུ་ཀརྨ་པ་ལ་ཡང་ཅིག་ཤར་ཕྱོགས་པ་དང་ནུབ་ཕྱོགས་པ་ཟེར་ཡག་གི་དེ་འདྲས་ཀྱི་པའི་སྤྲུལ་སྐུ་གཉིས་བྱུང་བྱས། རྩོད་པ་བྱུང་བའི་ཁ་ཐུག་ལ་ཡིན་པ་ཡིན་ན་ཡང་ཨ་ནི་རི་བོ་ཆེ་རྗེ་དྲུང་འཇིག་རྟེན་དབང་ཕྱུག་གིས་ད་ག་རེ་ཞུ་རེད། སྤྲུལ་སྐུ་ཤར་ཕྱོགས་པ་ཟེར་ན་འདྲ་འདུག་མི་བསྐྱོད་རྡོ་རྗེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་གནང་བྱས། ད་དེ་འདྲས་ཀྱི་ཐོག་ནས་འཇིག་རྟེན་དབང་ཕྱུག་དེ་མི་བསྐྱོད་རྡོ་རྗེ་ལ་ད་བཀའ་དྲིན་ཆེན་པོ་ཟེར་ན་འདྲ་འདུག་འབྲེལ་བ་ཆེན་པོ་རུ་ཆགས་བསྡད་ཡོད་རེད།